ཨོ་ནི་ཉེ་གོམས་ས་ང་ད་ལྟ་ཡོད་ས་དེ། ཏཱ་ལའི་བླ་མ་སྐུ་ཕྲེང་བདུན་པ་འཁྲུངས་ས། སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་འཁྲུངས་སའི་གི་ད་ལྟ་གཟིམ་ཁང་དེ་སྒོ་འགྲམ་ལ་ཡོད། ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་དྲུག་པའི་གི་ཨ་ནི་ཞལ་ལུང་བསམ་གནང་ཡོད་རེད་པ། ཚང་མས་མཁྱེན་གྱི་རེད་པ། ཨ་ནི་བྱ་དེ་ཁྲུང་ཁྲུང་དཀར་མོ་གཤོག་རྩལ་ང་ལ་ཡོད་དང་ཐག་རིང་རྒྱང་ལ་མི་འགྲོ་ལི་ཐང་བསྐོར་ནས་སླེབས་ཡོང་། ཁོང་གིས་འདི་འདྲས་གསུངས་ཡོད་རེད་པ། དེ་གསུང་ཡག་རྒྱུ་མཚན་ག་རེ་ཡིན་ཟེར་ན། ཨ་ནི་ཁོང་གི་རྒྱུན་འཛིན་པ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་ཨ་ནི་ལི་ཐང་ནས་ཨ་ནི་སྤྱི་ལོ་1708ལོར་ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་བདུན་པ་དེ་ཨ་ནི་གཟིམ་ཁང་ཚང་དུ་སྐུ་འཁྲུངས་པའི་ཨ་ནི་ངག་རྒྱུན་ཁྲོད་ཀྱི་ངོ་མཚར་བའི་ལུང་བསྟན་སྣ་ཚོགས་མངོན་དུ་བཏང་། ཨ་ནི་གཟིམ་ཁང་ད་ལྟ་ང་ཁྱེད་རང་གཟིགས་གནང་ཤོག་ཨ། གཟིམ་ཁང་འདི་ནང་ལོགས་ནས་བླ་མ་བླ་ཆེན་ཨ་ནི་ད་ཁྱོན་བསྡོམས་པའི་13ཙམ་ཞིག་འཁྲུངས་པ་རེད་གསུང་གི་འདུག་ད་ལྟ་གཟིམ་ཁང་སྒོ་འགྲམ་ལ་ཡ་ཤིང་རྡོག་རྡོག་དེ་འདྲས་བདུན་ཡོད་རེད། དེའི་ནང་ལོགས་བདུན་དེ་ག་རེ་གསུང་གི་ཟེར་ན་བླ་མ་བླ་ཆེན་ཆེན་པོ་རྐྱང་རྐྱང་བདུན། བསྡོམས་པའི་བླ་མ་13འཁྲུངས་ཡོད་རེད་ཨ་འདྲས་གསུང་གི་འདུག་ཡག་པོ་གཟིམ་ཁང་ཡག་པོ་མཇལ་གནང་ཤོག་ཨ་ལ། ད་གཟིམ་ཁང་འདི་ཆ་བཞག་ན་ཏཱ་ལའི་བླ་མ་སྐུ་ཕྲེང་བདུན་པ་འཁྲུངས་ས། སྐལ་བཟང་རྒྱ་མཚོ་འཁྲུངས་སའི་གི་གཟིམ་ཁང་དེ་འདི་རེད་ལ། ཁྱེད་རྣམས་ཡག་པོ་ཞིག་མཇལ་གནང་ཤོག་ཨ། འདི་ནང་ལོགས་ལ་ཡ་སྒོ་འགྲམ་དེ་ཁྱེད་རྣམས་གཟིགས་གནང་ཤོག་ཨ། འདི་སྒོ་འགྲམ་ལ་ཡ་ཤིང་རྡོག་རྡོག་ཆེན་པོ་ཅིག་བདུན་ཡོད་རེད། བདུན་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་བླ་མ་བླ་ཆེན་བླ་མ་ཆེན་པོ་རྐྱང་རྐྱང་ཅིག་བདུན་འཁྲུངས་ཡོད་རེད། ད་ཡིན་ནའི་འཁྲུངས་ཡག་ད་བླ་མ་འདི་ནང་ལ་ཡ་བླ་མ་13འཁྲུངས་ཡོད་རེད། བླ་མ་ཆེ་ཆུང་མ་བརྩིས་ན་བླ་མ་13འཁྲུངས་ཡོད་རེད། ཤིང་རྡོག་རྡོག་དེ་གཟིགས་གནང་དང་ཁྱེད་རྣམས་ཚོ་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་འདུག་ཨ། ཡག་པོ་མཇལ་གནང་ཤོག་གསོལ་སྨོན་ལ་ཡོད་བཏབ་གནང་ཤོག་ང་ཚོ་ག་པར་ཡོད་རེད་ལ། ལི་ཐང་གཞས་ཅིག་ཡོད་རེད། གཞས་དེ་ག་རེད་ལ། ཁྲུང་ཁྲུང་དཀར་མོ་གཤོག་རྩལ་ང་ལ་ཡོད་དང་། ལི་ཐང་བསྐོར་ནས་ལོག་ཡོང་། ཐག་རིང་རྒྱང་ལ་མ་སླེབས་ཡོང་། ཧོ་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 ཧོ། 抖音。